སྡེ་ཚན་ལྔ་པ། ཁྱིམ་པའི་བསླབ་བྱ་དགུའི་ནང་ན་བཞི་པ། འཇིག་རྟེན་པ་ཡིན་ནའང་བག་ཡོད་སྤྱོད་ཐུབ་ཅེས་ཡོད་པ་སང་བག་ཡོད་སྤྱོད་དགོས་ཚུལ་ལི་སྐོར། ཤོ་ལོ་ཀ་13། བག་ཡོད་བདུད་རྩིའི་གནས་བསྟེན་པ་མེད་པ། འཆི་བའི་གནས་སུ་འདུན་པས་བཀའ་སྩལ་ཏོ། དེ་བས་ཁྱོད་ཀྱིས་དགེ་ཆོས་སྤེལ་སླད་དུ། གུས་པས་རྟག་ཏུ་བག་དང་བཅས་པར་མཛོད། གཟུགས་པོའི་སྤྱོད་ལམ་དང་ཁའི་སྤེ་ར་དང་སེམས་སི་བསམ་པ་བཏང་ཚུལ་ཀུན་ངན་པའི་ཕྱོགས་ལ་མ་ཆ། དགེ་བའི་ཕྱོགས་ལ་བོར་ཅེས་པོ་བག་ཡོད་ཟེར་ར་ནོག། དེ་ཙོགས་སི་བག་ཡོད་དང་མཉམ་པོ་འདུག་ན་ཤི་ཅེས་མེད་གསུངས་ཏེ་ནོག། འདི་ནང་ང་ཤི་ཅེས་མེད་མོལ་མཁན་ནི་དོན་དག་པོ་ཤི་ཅེས་ནི་འཁོར་བའི་སྡུག་བསྔལ་ཀུན་མོལ་ཏེ་ནོག། དཔེར་ན་སྐྱེ་ཅེས། རྒ་ཤེས། ཟུར་མོ་ཡོང་ཅེས་དང་ཤི་ཅེས་སོགས་ཀུན་ལ་མོལ་ཏེ་ནོག། དེ་ཀུན་མེད་མཁན་ཆེན་མོལ་མཁན་ནི་དོན་དག་ཡིན་ནོག། བདུད་རྩིའི་དོན་དག་པོའང་རྒྱ་གར་རི་སྐད་དི་ནང་ང་ཨམ་རིད་ཟེར་ཏེ་དེ་བོ་ང་ཏང་ངི་སྐད་དི་ནང་ང་མི་ཤི་ཅེས་ལ་ཟེར་ཏེ་ཡིན་པ་སང་དོན་དག་པོ་བག་ཡོད་དང་མཉམ་པོ་འདུག་ན་བདུད་རྩི་ཙོགས་ཡིན་ནང་མོལ་ཏེ་ཡོད་ཀྱག། ཡང་རང་གི་གཟུགས་པོ་དང་སྤེ་ར་དང་སེམས་གསུམ་གྱི་སྤྱོད་ཚུལ་བསམ་ཚུལ་ཀུན་དགེ་བའི་ཕྱོགས་ལ་མ་བོར་ར་སྡིག་པ་དང་མཉམ་པོ་ཆ་བཅུག་ན་དེ་བོ་བག་མེད་ཟེར་ར་ནོག། བག་མེད་དང་མཉམ་པོ་འདུག་ན་ཤི་མཁན་ཙོགས་ཡིན་ཡང་ན་སྡུག་བསྔལ་ལི་ནང་ན་མ་ཐར་ར་ལུས་ཡིན་མོལ་ཏེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཚིགས་སུ་བཅད་པའི་ནང་ཨི་ཟུག་གསུངས་ཏེ་ཡོད་ཀྱག། བག་ཡོད་བདུད་རྩིའི་གནས་ཡིན་ཏེ། བག་མེད་པ་ནི་འཆི་བའི་གནས། བག་ཡོད་འཆི་བར་མི་འགྱུར་ཏེ། བག་མེད་པ་ནི་རྟག་ཏུ་འཆི། དེ་ཕི་ཡ་ཉེ་རང་དགེ་བའི་ཆོས་ཚང་མ་འཕེལ་ཅེས་སི་ཕི་ཡ་དགེ་བ་གུས་པ་ཅོས་ཏེ་ཞག་དང་བག་ཡོད་དང་མཉམ་པོ་བཞུགས་ས་མཛད་དགོས། ཤོ་ལོ་ཀ་14པ། ང་སྔོན་ལ་ཧ་གོ་པིན་ན་བག་ཡོད་དང་མཉམ་པོ་འདུག་ཅེས་ཡིན་པིན། ད་ང་བག་མེད་གྱུར་ཚར་པ་སང་ན་བཅོས་ཐབས་མེད་འགྲོ་བསམ་ན། གང་ཞིག་སྔོན་ཆད་བག་མེད་གྱུར་པ་ལ། ཕྱི་ནས་བག་དང་ལྡན་པར་གྱུར་ཏེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བོ་ཟུར་ཕྲེང་སྟོང་ལྡན་བདེ་བྱེད་བཞིན། མི་སུ་ཞིག་སྔོན་ཆད་ཧ་མ་གོ་བ། འདོད་ཆགས་ཞེ་སྡང་གཏི་མུག་དང་མཛའ་བོ་ངན་པའི་དབང་ལ་སོང་སྟེ་སྡིག་པའི་ལས་ཆེན་མོ་ཆེན་མོ་མང་པོ་ཞིག་བཅོས་ཏེ་བག་མེད་གྱུར་ཏེ་ཡོད་ནའང་རྟིང་ན་བླ་མ་བཟང་པོ་རེ་དང་མཇལ་ཏེ་ཡང་ན་རང་གི་མཛའ་བོ་བཟང་པོ་རེ་བསླབ་བྱ་ཉན་ཏེ་སྤྱོད་པ་བཟང་པོ་དང་བག་ཡོད་ཅན་གྱུར་ཏེ་དཔེར་ན་ཟླ་བ་སྤྲིན་ནི་ནང་ན་ཐར་མཁན་ཙོགས་ལ་མ་བདེ་མོ་དང་འཇིགས་པོ་གྱུར་ར་ནོག། དེ་བོའང་སྔོན་མའི་ལོ་རྒྱུས་མང་པོ་ཞིག་ཡོད་དེ་ནོག། འདོད་ཆགས་ཅན་འཁོར་བའི་ནང་ན་ཐར་མཁན་ནི་ལོ་རྒྱུས་ནི་དཔེར་ན་སངས་རྒྱས་སི་སྐུ་མཆེད་ཆུང་ངུན་དགའ་བོ་ཟེར་མཁན་པོ་འདོད་ཆགས་ཅན་ཞིག་ཡོད་མཁན་ནོག། ཁོང་དུས་ཙ་པིག་ཞིག་གི་ཕི་ཡང་རང་གི་གཞི་མ་སུན་དར་རི་དང་སོ་སོ་བ་འདུག་ཐུབ་བ་མེད་ཀྱག། ཞག་ཞིག་སངས་རྒྱས་སིས་ཁོང་གྲྭ་པ་ཅོ་བཅུག་ག་མཛད། ཁོང་གྲྭ་པ་ཅོས་ཏེ་རྟིང་ནང་ཁོང་གི་སེམས་ལ་ཆོས་དགེ་བ་མ་འཁོར་ར་རང་གཞི་མ་རྐྱང་ཁོ་ཡིད་དུ་ཡོང་བ་འདུག་པ་སང་ན། སངས་རྒྱས་སིས་ཁོང་ང་རྫུ་འཕྲུལ་ལི་ཀ་དམྱལ་བའི་སྡུག་བསྔལ་མཐོང་བཅུག་སྟེ་ཁོང་དེ་བ་འཇིགས་ཏེ་ཆོས་བཅོས་ཏེ་ཚང་མའི་ནང་ན་དྲག་པོ་གྱུར་ཁ་ནོག། གཏི་མུག་ཅན་འཁོར་བའི་ནང་ན་ཐར་མཁན་ནི་ལོ་རྒྱུས་ནི་སོར་ཕྲེང་ཅན་ཡང་ན་ཨང་གུ་ལི་མ་ལ། ཁོ་རང་ང་མགོ་ལོག་གི་ལམ་སྟན་མཁན་ནི་དགེ་རྒན་ཞིག་དང་ཐུག་པ་སང་དགེ་རྒན་ནིས་སོར་ཕྲེང་ཅན་ལ་མི་1000་བསད་དེ་དེ་ཀུན་ནི་མཛུ་གུ་ཚང་མ་ཕྲེང་ང་བརྒྱུས་ཏེ་སྐེ་ཀ་བཏགས་ན་ཆོས་མ་ངད་ཅན་ཡིན་ནོག་ཟེར་པ་སང་དེ་བོ་ཉན་ཏེ་མི་999་བསད་ཚར་ཏེ་གཅིག་གཅིག་གིས་མ་ཚང་ང་ཡོད་ཙ་ན་སངས་རྒྱས་ཕེབས་ཏེ་ཁོ་གྲྭ་པ་ཅོ་བཅུག་ག་མཛད་དེ་དགྲ་བཅོམ་པ་ཐོབ་ཀ་ནོག། ཞེ་སྡང་ཅན་འཁོར་བའི་ནང་ན་ཐར་མཁན་ནི་ལོ་རྒྱུས་ནི་མཐོང་ལྡན་ཡང་ན་ཁོང་གི་མིང་གཞན་རྒྱལ་པོ་མ་སྐྱེས་དགྲ་ཟེར་མཁན་པོ་མ་ཧྲོན་ཅན་ཅིག་ཡོད་ཀྱག། ཞག་ཞིག་ཁོང་མཛའ་བོ་ངན་པ་བདུད་ལྷས་བྱིན་དང་ཐུག་སྟེ་རང་གི་ཨ་ཕ་རྒྱལ་པོ་གཟུགས་ཅན་སྙིང་པོ་བཙོན་ཁང་གི་ནང་ང་ལྟོགས་རི་ཤི་བཅུག་སྟེ་སྡིག་པ་མ་ཆེན་མོ་བཅོས། རྟིང་ན་སངས་རྒྱས་ལ་དད་པ་སོང་སྟེ་དགེ་བསྙེན་བསྒྲུབས་ཏེ་སངས་རྒྱས་སི་དགེ་བསྙེན་ཚང་མའི་ནང་ན་དྲག་ཤོས་པོ་ཡིན་མོལ་ཏེ་ལུང་བསྟན་སལ་ཁ་ནོག། འདོད་ཆགས་དང་ཞེ་སྡང་གཉིས་ཀ་ཆེན་མོ་ཡིན་མཁན་རྟིང་ན་རང་གི་སྤྱོད་ལམ་མི་ནང་ང་འགྱུར་བྱ་ཡོངས་ཏེ་འཁོར་བའི་ནང་ན་ཐར་མཁན་ནི་ལོ་རྒྱུས་ནི་བདེ་བྱེད་ཡང་ན་མིང་གཞན་ལྷ་ཆེན་ཟེར་མཁན་པོ་ཞག་དང་མཚན་ལ་གཞན་མའི་གཞི་མ་དང་མཉམ་པོ་འདུག་ག་ཆ་མཁན་པོ། ཁོ་རང་གི་ཨ་མ་ཧ་གོ་སྟེ་ཞག་ཞིག་ཨ་མས་ཆ་མ་བཅུག་པ་སང་རང་གི་ཨ་མ་བསད་ཀ། ཡང་དེ་ཡུལ་ལི་ནང་ང་དགེ་སློང་མངོན་མཁྱེན་ཅན་ཅིག་ཡོད་པ་སང་དེ་བོ་སྡིག་པ་བཅོས་མཁན་པོ་མཁྱེན་ན་མི་ཀུན་ལ་མོལ་ཡིན་བསམ་སྟེ་དགེ་སློང་པོའང་བསད། དེ་རྟིང་ན་ཡུལ་ལི་ནང་ང་མ་འདུག་པ་ཐག་རིང་མོ་འཁྱམས་ཏེ་སོང་། དེ་རུ་གྲྭ་པའི་ན་བཟའ་གོན་མཁན་ལ་ཁར་ཇི་ཐོབ་པ་ལྷ་མོ་ཡོད་པ་སང་གྲྭ་པའི་གོས་ལག་གོན་ཏེ་འདུག་པ་ཀུ་ལེ་ཀུ་ལེ་དགོན་པ་ཞིག་ཡང་བརྩིགས་ཏེ་དེ་རུ་སློབ་མ་མང་པོ་འཕེལ་ཏེ་འཁོར་བའི་ནང་ན་ཐར་མཁན་ནི་སློབ་མའང་མང་པོ་བིངས་ཀ། ཁོང་གྲོངས་ཏེ་རྟིང་ན་དམྱལ་བའི་ནང་ང་ཧྲིབ་ཅིག་མ་ནེ་ཆ་མ་དགོས་ས་ལྷ་ཡུལ་ལ་སྐྱེས་ཏེ། སངས་རྒྱས་སི་སྐུ་མདུན་ལ་ཆོས་བཅོས་ཏེ་དྲག་པོ་གྱུར་ཁ་ནོག། དེ་ཕི་ཡ་འདོད་ཆགས་ཅན་གཅུང་དགའ་བོ་ཙོགས་དང་གཏི་མུག་ཅན་སོར་ཕྲེང་ཙོགས་དང་ཧྲོན་ཅན་མཐོང་ལྡན་ཙོགས་དང་འདོད་ཆགས་དང་ཧྲོ་གཉིས་ཀ་ཡོད་མཁན་བདེ་བྱེད་ཙོགས་ཀུན་ནང་སྟིང་ན་སྡིག་པ་སྤངས་ཏེ་དགེ་བ་བསྒྲུབས་ཏེ་དྲག་པོ་འགྱུར་ར་ཙོགས་ཡིན་ནོག། ཤོ་ལོ་ཀ་15པ། ཁྱིམ་པའི་བསླབ་བྱ་དགུའི་ནང་ན་ལྔ་པ། འཇིག་རྟེན་པ་ཀུན་ལ་དུས་རྒྱུན་ལ་སེམས་ལ་མི་འདོད་ཅེས་མང་པོ་ཞིག་ཡོང་ངིན་འདུག་པ་སང་ཧྲོ་ཡོང་ཅེས་སི་གོ་སྐབས་པོ་མང་ང་ཡོད་མཁན་པོ་བཞག་སྟེ་དེ་ཕི་ཡ་ཧྲོ་ཅོ་མི་དགོས་ཚུལ་ལི་སྐོར། འདི་ལྟར་བཟོ་ཚོང་དཀའ་ཐུབ་མ་མཆིས་པས། ཁྱོད་ཀྱིས་ཁྲོ་བའི་གོ་སྐབས་ཨེ་མི་བགྱི། ཁྲོ་བ་སྤངས་པ་ཕྱིར་མི་ལྡོག་པ་ཉིད། ཐོབ་པར་འགྱུར་བ་སངས་རྒྱས་ཞལ་གྱིས་བཞེས། བཟོད་པ་ཟེར་མཁན་པོ་རབ་བྱུང་ན་རང་ང་གཞན་མ་དབུགས་ཡོད་མཁན་མེད་མཁན་ཅི་ཞིག་གིས་གནོད་སྐྱལ་ནང་དེ་བོ་ཧྲོ་མི་ཡོང་ཅེས་དང་། གལ་ཏེ་དེ་བོ་མ་ཉན་ན་ཧྲོ་ཡོང་ནང་དེ་བོ་འཁོན་ལ་ཁུར་ཏེ་མི་འདུག་ཅེས་པོ་ཟེར་ར་ནོག། དེ་ཙོགས་སི་བཟོད་པ་སྒོམ་ཐུབ་ན་དཀའ་ཐུབ་ཚང་མའི་ནང་ན་རྒྱལ་ཤོས་པོ་ཡིན་ནོག། དཀའ་ཐུབ་ཟེར་ན་ཆོས་སི་ཕིའ་གཟུགས་པོའ་ནག་བར་དོ་མཐོང་བཅུག་ཅེས་ལ་ཟེར་ཏེ་ཡིན་ནོག། དཔེར་ན་མེ་ནང་ང་ཆ་ཅེས། ཆུའི་ནང་ང་འདུག་ཅེས་དང་ཁར་ཇི་མ་ཟ་ཤིང་ངི་འབྲས་བུ་ཀུན་གཅིག་པོ་ཟེན་འདུག་སྟེ་གཟུགས་པོ་རིད་པ་འགྱུར་བཅུག་ཅེས་དང་ཤིང་ངི་པགས་པ་དང་ལོ་མ་དང་རུལ་ཆད་ཀུན་གོན་ཏེ་འདུག་ཅེས་སོགས་ཀུན་ལ་དཀའ་ཐུབ་ཟེར་ར་ནོག། འདི་ཙོགས་སི་དཀའ་ཐུབ་ཀུན་ནི་གཟུགས་པོ་གཅིག་པོའ་ནག་མཐོང་བཅུག་ཅེས་མ་ནེ་སེམས་འདུལ་ཅེས་ལ་ཕན་ན་མ་ནོག། ཡིན་ནའང་བཟོད་པ་ཡོད་ན་ཉོན་མོངས་པ་ནག་མཐོང་བཅུག་ཉན་ན་ནོག། མ་ཚད་གཟུགས་པོ་གཅིག་པོའི་དཀའ་ཐུབ་ཅོ་ཅེས་སི་ཀ་ན་ལྷ་དང་མིའི་ལུས་སང་ཐོབ་ཐུབ་པ་མེད་ན་སངས་རྒྱས་ཐོབ་ཅེས་ད་ཀ་ནེ། དེ་ཕི་ཡ་བཟོད་པ་བོ་དེ་ཟོ་ཕན་ཡོན་ཅན་ཅིག་ཡིན་ན་ཉེ་རང་ཧྲོ་ཟེར་མཁན་པོ་ནམ་སང་ཡོང་ཅེས་སི་དུས་ཁོ་རང་སལ་མ་དགོས། ཅི་ཟེར་ན། ཧྲོ་སྤངས་ན་ཡང་འཁོར་བའི་ནང་ང་ལོག་སྟེ་མི་སྐྱེ་ཅེས་མ་ཚད་སངས་རྒྱས་སི་གོ་འཕང་ངང་ཐོབ་ཡིན་མོལ་ཏེ་སངས་རྒྱས་ཁོ་རང་ངིས་ཞལ་བཞེས་མཛད་དེ་མདོའི་བཀའ་འགྱུར་རི་ནང་ང་གསུངས་ཏེ་ཡོད་ཀྱག། མདོའི་ནང་ང་། དགེ་སློང་དག་འདི་ལྟ་སྟེ། ཁྲོ་བ་སྤོངས་ཤིག། ཁྱོད་ཕྱིར་མི་ལྡོག་པའི་ཉ་བོར་གྱུར་པ་ང་ཡིན་ནོ་གསུངས་ཏེ་ཡོད་ཀྱག། ཧྲོ་ཅི་ཡིན་ནོག་ཟེར་ན། དབུགས་ཡོད་སེམས་ཅན་དང་དབུགས་མེད་ཅ་ལག་ས་རྡོ་ཀུན་ལ་བརྟེན་ཏེ་རང་ང་མི་འགྲིག་ཅེས་ཤིག་ཡོང་ང་ནང་དེ་ཀུན་ལ་ཧྲོ་ཡོང་ཅེས་པོ་ཟེར་ར་ནོག། ཤོ་ལོ་ཀ་16པ། གོ་མ་ཁོ་རང་ན་ཧྲོ་མ་ཅོ་ན་རྒྱལ་ལ་དང་གལ་ཏེ་ཧྲོ་ཡོང་ནང་དེ་ན་མ་ལ་གཞི་བཅུག་སྟེ་འཁོན་ལ་ཁུར་ཏེ་འདུག་མི་དགོས་ཚུལ་ལི་སྐོར། བདག་ནི་འདི་སྐྱོས་འདིས་བདག་ཕམ་པར་བྱས། འདི་ཡིས་བདག་གི་ནོར་འཕྲོག་གྱུར་ཏོ་ཞེས། འཁོན་དུ་འཛིན་པས་འཁྲུག་ལོང་རྣམས་སྐྱེད་དེ། འཁོན་འཛིན་རྣམ་སྤངས་བདེ་བར་གཉིད་ཀྱིས་ལོག། འདི་མིས་ང་སྡམ་སྡམ་བཏངས། འདི་མིས་ང་རྡུངས། འདི་མིས་ང་ཁྲིམས་སི་ནང་ང་ཕམ་བཅུགས། འདི་མིས་ངའི་རྒྱུ་ནོར་ཀུན་བཀོག་སྟེ་ཁྱེར་ཟེར་རིན་འཁོན་ལ་ཁུར་ཏེ་འདུག་ན་འཛིང་མོའི་རྩ་བ་ཁོ་རང་པོ་དེ་ན་ཡིན་ནོག། དེ་ནས་ཀ་ན་འཛིང་མོ་བཏང་སྟེ་རང་གཞན་གཉིས་ཀ་སྡུག་བསྔལ་མཐོང་བཅུག་ག་ནོག། ཡང་མཚན་ལ་གཉིད་པོའང་སྐྱིད་པོ་ཞིག་ཡོང་བ་མ་ནོག། གལ་ཏེ་སུ་ཞིག་གི་སེམས་ལ་དེ་འཁོན་པོ་མེད་དེ་མི་བོ་སེམས་ལ་སྡུག་བསྔལ་ལའང་མེད་པ་སང་ན་གཉིད་དང་སྐྱིད་པོ་ཡོང་བ་ནོག། ཁྱིམ་པའི་བསླབ་བྱ་དགུའི་ནང་ན་དྲུག་པ། མི་ཀུན་ནི་ནང་ང་ལུས་ངག་ཡིད་གསུམ་མི་སྐྱོན་མང་པོ་ཞིག་ཡོང་ང་ནོག། དེ་ནང་ན་སེམས་ལ་དགེ་བ་དང་མི་དགེ་བའི་སེམས་འདྲེས་མ་མང་པོ་ཞིག་ཡོང་ངད་པ་སང་དགེ་བའི་སེམས་པོ་བརྟན་བཅུག་མི་དགེ་བའི་སེམས་པོ་བརྟན་མ་བཅུག་གསུངས་མཁན་ནི་སྐོར་ཤོ་ལོ་ཀ་17པ། སེམས་ནི་ཆུ་དང་ས་དང་རྡོ་བ་ལ། རི་མོར་བྲིས་པ་དེ་འདྲར་རིག་པར་བགྱི། དེ་ནང་ཉོན་མོངས་ཅན་ལ་དང་པོ་ནི། མཆོག་སྟེ་ཆོས་འདོད་རྣམས་ལ་ཐ་མ་ལགས། མི་ཀུན་ནི་སེམས་སི་གཤིས་པོ་ཁ་ཅིག་བརྟན་པོ་དང་ཁ་ཅིག་བརྟན་པོ་མེད་མཁན་སོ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 ་ཡོང་ང་ནོག། དཔེ་བཏང་ན་རི་མོ་མ་བཤིག་ནང་བཤིག་སྟེ་ཆ་མཁན་ཆུའི་ཀ་རི་མོ་བྲིས་མཁན་དང་། རི་མོ་བཤིག་ན་མ་ནེ་མ་བཤིག་མཁན་སའི་ཀ་རི་མོ་བྲིས་མཁན་དང་། རི་མོ་བཤིག་ནང་མི་བཤིག་མཁན་རྡོའི་ཀ་རི་མོ་བྲིས་མཁན་ཀུན་ཙོགས་ལ་སྣ་གསུམ་ཡོད་དེ་ནོག། དེ་ཀུན་ནི་ནང་ན་སེམས་ལ་འདོད་ཆགས་དང་ཞེ་སྡང་དང་གཏི་མུག་མང་པོ་ཡོད་མཁན་ནི་མི་ཀུན་ནི་ཕི་ཡ་དང་པོ་ཆུའི་ཀ་རི་མོ་བྲིས་མཁན་ཙོགས་ལ་བརྟན་པོ་མི་ལུས་ཤེས་པོ་རྒྱལ་ལ་ཡིན་ནོག། ཡང་ཆོས་ལ་འདོད་པ་ཡོད་མཁན་དང་དགེ་བའི་སེམས་ཡོད་མཁན་ཀུན་ནི་ཕི་ཡ་གསུམ་པ་རྡོའི་ཀ་རི་མོ་བྲིས་མཁན་ཙོགས་ལ་ཡུན་རིང་མོའི་ཕི་ཡ་བརྟན་པོ་ལུས་མཁན་པོ་རྒྱལ་ལ་ཡིན་ནོག།